ང་ཚོ་མཚམས་མཚམས་མི་ཚེ་ནང་ལོགས་ལ་དེ་འདྲ་ཆགས་ཀྱི་འདུག་ད་དམིགས་བསལ་གྱི་སློབ་ཕྲུག་དེ་ཚོ་ཡིན་པ་ཡིན་ན། ཅིག་སྦྱང་ཡས་མང་པོ་འདུག་ཕྱི་མའི་སློབ་ཚན་འདི་སྦྱང་དགོས་འདུག་འདི་སྦྱང་དགོས་འདུག་བསམ་ནས་ཡོད་རེད་བ། ཧབ་སུ་མ་ཐུབ་པའི་དེ་འདྲའི་ཚོར་བ་ཅིག་སླེབས་ཀྱི་འདུག་དཔེར་ན་ང་སྔོན་མ་ཝ་ར་ཎ་སི་མཐོ་སློབ་འགྲོ་དུས་ག་ལ་ཚོར་བ་ད་ག་རང་ཡོད། ད་ང་ཚོ་སློབ་ཚན་མང་པོ་ཡོད་ར། བོད་ཡིག་སྦྱང་དགོས་འདུག་ཨིན་ཇི་སྦྱང་དགོས་འདུག་དཔེ་ཆ་ཡང་སྦྱང་དགོས་འདུག་ལེགས་སྦྱར་ཡང་སྦྱང་དགོས་འདུག་སློབ་ཚན་མང་པོ་ཅིག་སྦྱང་དགོས་འདུག་བསམ་ནས་ཡོད་ར། ཧབ་སུ་མ་ཐུབ་པའི་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད། ད་འདིའི་སྐབས་སུ་ད་ལྟ་ང་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཚིགས་བཅད་ཅིག་གིས་དཔེ་ཕན་ཐོགས་པོ་བྱུང་། ད་ཚིགས་བཅད་དེ་ག་རེ་ལབ་པ་ཡིན་ན། ཚེ་འདི་ཡུན་ཐུང་ཤེས་བྱའི་རྣམ་གྲངས་མང་། ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས། ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་པོ་བླང་བར་བྱ་ལབ་ནས། དེའི་ཚིགས་བཅད་དེ་གིས་དཔེ་ཕན་ཐོགས་པོ་བྱུང་། གང་ཡིན་ཟེར་ན་ད་འདི་གི་དོན་དག་ལས་སླ་པོ་བྱས་ལབ་པ་ཡིན་ན་རེད་བ། དང་པོ་དེ་ལ་ཚེ་འདི་ཡུན་ཐུང་ཤེས་བྱའི་རྣམ་གྲངས་མང་ལབ་དུས་ག་ལ། ང་ཚོའི་མི་ཚེ་འདི་གི་དུས་ཚོད་ཅིག་ཡོད་ར། དེ་དཔེ་ཐུང་ཐུང་རེད། ཕྱོགས་གཅིག་ནས་བསམ་བཏང་ན་ང་ཚོ་མི་ཚེ་འདི་རིང་མདོག་ཁ་པོ་ཡོད། ཡང་ཕྱོགས་གཅིག་ནས་བསམ་བཏང་བ་ཡིན་ན་ང་ཚོ་མི་ཚེ་འདི་དཔེ་ཐུང་ཐུང་རེད། ད་འདི་ང་ཚོ་ག་དུས་ཧ་གོ་གི་ལབ་ན། ང་ཚོ་འདས་པ་ལ་བསམ་བློ་བཏང་བ་ཡིན་ན་ང་ཚོ་མི་ཚེ་འདི་ག་ཚོད་ཐུང་ཐུང་ཡིན་པ་དེ་ཚོར་བ་ཤུགས་ཆེན་པོ་སླེབས་ཐུབ་ཀྱི་འདུག་གལ་སྲིད་མ་འོངས་པ་བསམ་བཏང་བ་ཡིན་ན་ཡང་ཏོག་ཙམ་རིང་པོ་ཡོད་བཟོ་འདྲ། བྱས་ཙང་ཚེ་འདི་ཡུན་ཐུང་ཤེས་བྱའི་རྣམ་གྲངས་མང་ལབ་དུས་ག་ལ། ད་ང་ཚོ་ལ་སྦྱང་ཡ་དཔེ་མང་པོ་ཡོད་ར། མི་ཚེ་ནང་ལོགས་ལ་འདི་ཤེས་དགོས་འདུག་ང་འདི་ཤེས་དགོས་འདུག་ང་སློབ་སྦྱོང་ཤེས་དགོས་འདུག་ང་རྩལ་ཤེས་དགོས་འདུག་ང་གཞས་བཏང་ཤེས་དགོས་འདུག་གཞས་འཁྲབ་ཤེས་དགོས་འདུག་སྦྱང་ཡ་མང་པོ་འགྲོ་ཞིག་འདུག་ད་ཤེས་བྱ་གི་རྣམ་གྲངས་ལབ་དུས་ག་ལ། ཤེས་བྱ་ལབ་དུས་ག་ལ་ང་ཚོ་ཤེས་ཡས་ཀྱི་ཡོན་ཏན་ལ་སོགས་པ་སྦྱང་ཡ་དཔེ་མང་པོ་ཡོད་ར། བྱས་ཙང་ཤེས་བྱའི་རྣམ་གྲངས་མང་ཆགས་སོང་། ཨ་ནི་ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས་ལབ་དུས་ག་ལ། ང་ཚོ་མི་ཚེ་ག་ཅིག་ཚེ་ཡི་སྦྱོར་བ། ད་འདི་ག་ཚོད་བར་དུ་ཡོད་མེད་ང་ཚོ་ཁྱོན་ནས་ལབ་ཐུབ་ཀྱི་མ་རེད་བ། དཔེར་ན་ང་ཚོ་དེ་རིང་ཡོད་རེད། སང་ཉིན་ཞོགས་ཀས་ང་ཚོ་ལངས་ཐུབ་མ་ཐུབ་ལབ་ཐུབ་ཀྱི་མ་རེད། ཡང་ན་ང་ཚོ་ཟླ་བ་གཅིག་ཡང་ན་ལོ་གཅིག་ལོ་10 ལོ་20 ལོ་ག་ཚོད་བར་དེ་དུས་ཁྱོན་ནས་ལབ་ཐུབ་ཀྱི་མ་རེད་བ། བྱས་ཙང་ཚེ་ཡི་ཚད་ཀྱང་ཇི་ཙམ་མི་ཤེས་པས་ལབ་དུས་ག་ཚོད་ཡིན་པ་ཁྱེད་རང་ཚོ་གིས་ལབ་ཐུབ་ཀྱི་མ་རེད། བྱས་ཙང་ངང་པས་ཆུ་ལས་འོ་མ་ལེན་པ་ལྟར། རང་གི་འདོད་པ་དང་པོ་བླང་བར་བྱ་ལབ་དུས་ག་ལ། ད་ངང་པ་ལབ་སེམས་ཅན་དེ་ལ་ག་རེ་ཁྱད་ཆོས་ཡོད་ལབ་ན། ཁྱེད་རང་གིས་ངང་པ་ལ་ཆུ་དང་འོ་མ་གཉིས་མཉམ་དུ་སྤྲད་པ་ཡིན་ན། ཁོས་ག་ཅིག་ལབ་ན་ངང་པ་གིས་འོ་མ་དེ་ཚང་མ་བཏུང་ར། ཆུ་དེ་རང་འཇགས་བཞག་བཞག་གི་རེད། ད་འདི་ཡང་དངོས་གནས་ཡིན་ས་རེད། ང་ཉི་མ་ཝ་ར་ཎ་སི་འགྲོ་བའི་སྐབས་སུ་ད་ལྟ་ང་ཚོ་བྲམ་ཟེ་གི་རྒན་ལགས་འབྱོར། ད་ང་ཚོ་ཝ་ར་ཎ་སི་གི་སློབ་ཕྲུག་ཡིན་ན་ཧ་གོ་རྒན་ཅ་ཏུར་བེ་དི་ལབ་ནས། ཁོང་རྩ་ལ་ང་ད་ལྟ་སྐད་ཆ་དྲི་ག་འགྲོ་མྱོང་ཡོད། རྒན་ལགས་ནི་ང་ཚོ་ད་ལྟ་ཚིགས་བཅད་ཞིག་ནང་ལོགས་ལ་ངང་པས་ཆུ་ལས་འོ་མ་ལེན་པ་ལྟར་ལབ་འདུག་འདི་ག་འདྲས་རེད། ངང་པ་གིས་དངོས་གནས་ཆུ་དང་འོ་མ་གཉིས་ཁ་ཁ་བཟོ་ཐུབ་ཀྱི་རེད་ལབ་ནས། འདི་ཚོ་དྲི་བ་རིགས་འདི་བརྒྱུད་ས་འདི་ཁོང་ཚོ་ཏག་ཏག་ཆགས་བསྡད་ཡོད་ར། བྱས་ཙང་ངས་འདི་སྐད་ཆ་དྲི་དུས་ག་ལ་རྒན་ལགས་ཀྱིས་འོ་རེད་རེད། ངང་པ་ལ་འདི་ནུས་པ་ཡོད་ལབ་སོང་། བྱས་ཙང་ངང་པས་ཆུ་ལས་འོ་མ་ལེན་པ་ལྟར་ལབ་དུས་ག་ལ། ངང་པ་གིས་ཆུ་དང་འོ་མ་དབྱེ་བ་བྱས་ནས་ཆུ་བཏུང་བ་ནང་བཞིན་རང་གི་འདོད་པ་དང་པོ་བླང་བར་བྱ་ལབ་ནས། རང་གི་འདོད་པ་དང་པོ་བླང་བར་བྱ་ལབ་དུས་ག་ལ། ཁྱེད་རང་ལ་དང་ཤོས་ག་རེ་གལ་ཆེན་པོ་རེད་ཤག་འདི་དང་པོ་བྱེད་ལབ་ཅིག་ཡོད་ར། ད་དེང་སང་དུས་ཚོད་ནང་ཨིན་ཇི་ནང་ཡིན་པ་ཡིན་ན་first thing first ལབ་ཅིག་འདི་རང་རེད། བྱས་ཙང་མཚམས་མཚམས་ང་ཚོ་མི་ཚེ་ནང་ལོགས་ལ་ཅིག་བྱེད་མང་པོ་འགྲོ་ཆ་ཧབ་སུ་མ་ཐུབ་པ་དེ་འདྲ་ཆགས་པ་ཡིན་ན། ཨ་ནི་ཁྱེད་རང་ཚོས་ག་དུས་ཡིན་ན་འདི་ཚིགས་བཅད་འདི་བསམ་བཏང་བ་ཡིན་ན་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གི། ད་ང་ཡིན་ན་ང་རང་སློབ་སྦྱོང་བྱེད་པའི་སྐབས་སུ་ཚིགས་བཅད་འདི་ཧང་སང་ཕན་སོང་། བྱས་ཙང་ཁྱེད་རང་ཚོ་ལ་ཡང་འདི་ཕན་པའི་རེ་བ་ཡོད།